ཨོ་རྒྱ་ཤོ་བེར་ཙམ་ཚོལ་ཙམ་བཀྲ་ཤིས་བདེ་ལེགས། ཁུ་པར་སང་གི་རྣམ་པ་སང་གི་ཚེ་རིང་ཞུ་དེར་ཕ་གི་གཙང་མའི་ལན་དེ་ངའི་བརྒྱུད་ལམ་དེ་འདི་ལ་ཕེབས་པ་བཀའ་ཟུར་ཞུ། ད་དེ་རིང་ཆུང་མ་ང་གཉིས་དེ་འདྲ་བའི་སའི་ས་ཆ་དེ་འགྲོ་ཡིན་དོ། ད་ནས་ཤི་དེ་ནས་ཨ་ཁུ་ས་འགྲོ་ཡིན། འབྲོག་ས་ལ། ད་དེ་ནས་ཆུ་ཚོད་2་གོམ་པ་རྒྱག་ཅིག་འགྲོ་དགོས་རེད། ང་ཚོ་ཕ་ཡུལ་ལ་སླེབས་དགོས་རེད། ཨ་ཁུའི་འབྲོག་ས་ཕ་ཡུལ་ལ་ཡོད་ད་ཚེར་ས། ད་ང་ཚོ་མི་མགོ་གསུམ་ཡོད་དོ། ད་ནང་རྒྱུ་ཆ་ཨ་ཁུའི་འབྲོག་ས་འགྲོ་གི་ཡོད། མི་ཚེ་རེ་ལ་གསང་བ་རེ་རེ་ཡོད། མི་ཚེ་རེ་ལ་སྡུག་བསྔལ་རེ་རེ་ཡོད། ཨོ་འཇིག་རྟེན་ཁང་བ་གནས་པའི་སྐྱེ་འགྲོ་ལ། རང་རང་སོ་སོའི་སྐྱིད་སྡུག་རེ་རེ་ཡོད། ཆུ་རྦད་སྐམ་ཚར་ད། སྔོན་མ་ཆུ་དཔེ་ཆེན་པོ་རེད་ད། ཆུ་རྦད་སྐམ་ཤག་ད། སྔོན་མ་ང་ཚོ་ཚར་གཅིག་དེ་སླེབས་ཧ་གོ་ཡ། དེ་ནི་གལ་སྲིད་སྔོན་མ་བརྙན་ཤེལ་དེ་གཟིགས་མྱོང་ཡོད་པ་ཡིན་ན། ཨོ་དེ་རུ་བ་སྐྱེས་པོ་ཟེར་དེ་ལ་གཟིགས་ད། དེ་ནས་ཆུ་དེ་དཔེ་ཆེན་པོ་རེད་དེ་དུས་དབྱར་ཁ། དེ་ནས་རི་བོ་དང་ར་དང་རི་བོ་མཛོ་མོ་དེ་གའི་ཚང་མ་དེ་རོང་དེ་བཅད་ཅིག་ཡོང་བ་རེད། ཆུང་མོ་ང་གཉིས་དབྱར་དུས་ཨ་ཁུ་སར་འགྲོ་དུས་སྒང་གི་རི་དེ་གས་ཅིག་ཕར་ཕྱིན་པ་རེད། ཆུང་མོ་ག་རེ་འཚོལ་གི་ཡོད། ག་རེ་འཚོལ་གི་ཡོད། བལ་སྡོང་། ཨ། བལ་སྡོང་། བལ་སྡོང་། བལ་སྡོང་བལ་སྡོང་། རབ་རྐྱང་གི་བི་ཟ། ཉ་ཉ་ནི་ཡོད་མ་རེད་དེ་ལ། ཉ་རུ་ཤོ་རེད། རབ་རྐྱང་གི་བི་ཟ་ཅི་ལ་མི་འདུག་ཆུ་གང་དུ་གཏོང་། ཏང་ལེར་བ་གཏོང་། ད་འདི་ནས་ཡང་གྱེན་འཛེག་དགོས་རེད་ད། ཆུ་ཚོད་1། སྐེད་པ་དཔེ་མང་སྐྱེ་དེ་ད། ཚོད་ཡིན་ན་ཞིམ་མདོག་ཟ་ཡ་རེད་ད། འཇིམ་པ་རེད་ད། སྐེད་པ། ཨོ་ད་ང་ཚོ་ཕ་རི་ནས་ཚུར་རུ་འབྱོར་སོང་། སྔོན་མ་ཅུང་མོ་ཆུང་ཆུང་བ་སུ་དེ་གང་ལ་ཡ། རྡོ་ཤུར་བཙན་ཉོ་ཡོད་ཟིག་དང་། རྡོ་གཡན་པ་ཆུང་ཆུང་ཅིག་གེ་དེ་གང་ལ་དེ་དེ་ནི་མ་ཤུར་དང་ཟིག་ཡོད་ཟིག་དེ། ཕ་བོང་ཨོ་སིམ་དོ། ད་འདི་ངའི་སྤོ་ལགས་ཀྱི་འདིར་ད་སྤོ་ལགས་ཀྱིས་བཞེངས་པའི་མཆོད་རྟེན་ཞིག་རོ། ས་ཡོམ་སྐབས་སུ་ས་འགུལ་བལ་ཡུལ་ལ་2015་རེད། དེ་བ་ལ་ས་འགུལ་རེད་སོང་། ས་འགུལ་གོད་ཆག་རྐྱེན་པས་དེ་ནི་དེ་མཆོད་རྟེན་རེད་དང་མཆོད་རྟེན་མ་ཎི་ཞིག་རེད། ད་དུང་ཡིན་ནའི་བསྐྱར་གསོ་བྱེད་ཐུབ་ཡོད་མ་རེད། ད་སྔོན་མ་ང་ཚོའི་སློབ་གྲྭ་ཡོད་རེད་ད། ང་ཚོ་སློབ་གྲྭ་དང་ཤོས་ཤོར་ད་དེ་ཞིག་རོ། འོ་དེ་ཡ་སང་ཉིན་ང་ཚོ་མར་འགྲོ་སྟོན་གྱིན་ད་ཆེན་པོ་ཞུ་ཡིན་ད་རྣམ་ཚོ། ད་ཆུང་མ་ང་གཉིས་དེ་འདྲ་བའི་ས་ཆ་ཕ་ཡུལ་དེར་ད་ཁང་པ། ཁང་པ་དེ་ཆུས་སུ་བརྒྱབ་རྒྱུ་རེད་ས་ཆ་དེར་ད། དེ་རིང་ཡར་འགྲོ་དགོས་སོང་ཙང་ཆུ་ཆགས་ཚར་ད་སང་ཉིན་མར་འགྲོ་དེ་རྣམ་པ་ཚོ་ལ་ཆེན་པོ་ཞུ་ཡིན་ད། མི་ཚེ་གཅིག་ཏུ་རེ་མོས། མཚོ་དང་འདྲ་མིན་སྣ་ཚོགས། གཏམ་དང་དོན་གོ་ཆེ་ཆུང་། ཁ་ཁ་སོ་སོ་རེ་བཞག་ དེ་ང་ཚོ་ཤིང་མཐོང་འདུག་དཀར་པོ་འགྲོ་དེ་ང་ཚོའི་ནང་རེད་ད་ཁང་པ། ད་མཚེར་ས་ས་ཆ་དེ་མིང་ལ་རྡོ་བབས་ས་ཟེར་གི་རེད། ད་རྡོ་ཕ་བོང་དེ་འདྲ་མང་པོ་མ་གནམ་ནས་མར་བབས་པའི་བཟོ་འདྲ་ཞིག་སོང་ཙང་ས་ཆ་མིང་དེ་ལ་རྡོ་བབས་ས་ཟེར་དུ་བཏགས་པ་རེད། ད་ཆུང་ཆུང་སྐབས་སུ་ངའི་མི་ཚེ་དེ་བ་སྐྱེལ་ཡོད་ད། འབྲོག་ས་དེ་འདྲ་བྱས། བ་རྫི་དེ་འདྲ་ཡོང་ར། དེ་ནས་སྡེ་བ་ལ་ཡར་མར་བསྡད། རྩེད་མོ་རྩེ། ཁ་དྲན་པ་ཟེར། ལོ་གསར་སྐབས་སུ་གངས་རྒྱག་ར། སྤུན་ཀྱག་ཆུང་ང་པ་སངས་དང་ངའི་ཁུར་ར་ང་དེ་ནས་མ་ཡེ་མོ་འདམ་ལ་ལྟ་མོ་མ་བི། ཁ་བ་གང་ལ་གངས་བབས་པས་རེད། ཨོ་དེ་ཚོ་ཨོ་ནི་དེ་ནས་མ། གངས་བབས་པས་རེད། གངས་བབས་པས། ཁོ་པ་སངས་དང་བ་ཆུང་ཆུང་དེ། ང་ཁུར། ཁྱེད་རྒྱབ་ལ་ཁུར། མར་འགྲོ་དེ་ཡར་འགྲོ་དེ། མར་འགྲོ། འདྲེ་ད་ཤི་ནི་རེད་རེད། ཨོ་དེ་དེ་དྲན་པ་དེ་དྲན་ད། དེ་ལ་ལི་ཆུང་གི་ཤིང་གྲུ་རོང་ཨེ་ས་ར། ཡ་ད། སྔ་མའི་དུས་འདི་གའི་ཕྱིར་དྲན་བྱེད་ཀྱི་ད། སེམས་པ་སྐྱོ་བོ་རེ་ཞིག་འདུག་སྐྱིད་པོ་རེ་ཞིག་འདུག་ད་སྔ་མ་ཤིང་ནགས་དེ་འདྲའི་ནང་ལ་དུས་ཚོད་སྐྱེལ། ངའི་ཨ་ཅོ་ག་འདི་ཁྲིད་འདུག་ཏེ་སྐོ། སྔ་མ་ཆུང་དུས་ད་ང་ཚོ་ལོ་རབས་90་རེད། 90་ནང་ལོགས་རེད། ད་ང་ཚོ་འཚོ་བ་བདེ་བ་སྐྱིད་པོ་རེད། ད་སྐབས་དེ་དུས་ལོ་7-8་སྐབས་རེད། ང་ཚོ་ད་མཚེར་ས་བདེ་བ་རེད། ད་བ་རྫི་བདེ་བ་ཡོང་གི་ཡོད་རེད། ད་ང་ཚོ་ཤིང་ནགས་དེ་ག་ལ་ཡོང་ཤིང་འཐུ་ཡར་འགྲོ་མར་འགྲོ་བྱེད་ས་བདེ་བ་རེད་ད། ད་ད་ལྟ་དེ་འདྲ་ཡོད་མ་རེད། ཡ་ད་ཁོ་རེ་ཁར་ཀ་མིང་གི། ཁོ་ཉེ་ལ་ཨའུ་བི་རེ་ཁོ་དེ་གོ་གི། ཆུ་ལེན་ས་དེ་ཁྱི་མེད་དེ་ལས་ཕར་ག་ལེ་བོ། ཆུ་ལེན་ས་དེ་ལས་ཕར་འགྲོ་ཕར། ང་ཡི་དྲན་པ་ཐོག་མ་དེ་འདི་ཡིན། ཆུ་ལེན་ས་གཅིག་པ་རེད། ཆུ་ལེན་གི། ཤིང་ཁར་ཀ་འགྲོ་ཡིན་ལམ་རྒྱ་ལ་ཡིན་གི། ཨོ་དེ་བ་ཞིག་རེད། ཨོ་རེད་རང་ད་ག་རང་རེད། ཉི་མ་དེ་ནས་ཐང་དེ་བ་འབྲོག་ས་མཚེར་ས་དེ་བ་ཨ་ཁུ་ཆུང་ཤོས་ད་ཨ་ཁུ་གྲོངས་ཚར་བ། དྲན་པ་དུ་ད་དུང་ང་དེ་ལ་ཡར་འབྲོག་ས་དེ་མ་དེ། ཡུལ་གེ་མི་ཡ་ལི་ལི་ལེ་ནོང་ག་ལེ་དེ་ལ་ཏོ་ཏོ་བབས་ས་དེ་འདི་ཏའི་ཐོག་མ་ཁར་ཀ་དེ། བོད་པ་སྐད་རེད། ད་སྡོང་པོ་ཟེར་དུས་ཀུན་སྤྱོད་རིང་པོ་ཤོས་དེ་འདྲ་རེད་ད། ད་དེ་གའི་དེ་བ་ཇུ་ལ། ད་དེ་གའི་དེ་བ་ཇུ་ལ་གཏུབ་ནས་བཀྲུས་ཡོད་ད། ཡང་བར་རྫ་ཡོད་ད། ད་ཚང་མ་སིབ་ཏོ། རྩྭ་གཏུབ་ཏོ། ད་ང་ཚོ་མཚེར་ས་སླེབས་སོང་། ཨའུ་གོ་རེ་ནི་ཕར་ཉེ་ལེ་འགྲོ་མི་འདི་ཨའུ་ཨའུ་བི་ཙི་གོ་ཡིན། ཨུ་དེ་ལེར་ཤུན། འགྲོ་འགྲོ་འགྲོ། ཨའུ་ཀི་གོ་ཐེ་ནུ་ན་ཤུ་ནུ། ཨའུ་ཀི་གོ་ཐེ་ནུ་ན་ཤུ་ནུ། ད་མཚེར་ས་སླེབས་སོང་། ཨ་ཤི་ནི་དེ་ལེ་རོ་མེ་མེ། ད་མཛོ་མོ་དང་མཛོ་དང་དེ་གའི་དེ་ད་གུར། ཨའུ་དེ་ཡག་པོ་བུ་རེད་དེ་འཛམ་པ་རང་འདྲ་བོ་འདྲ་བོ་མི་འདུག་མཛོ་མོ་དེ་འདྲ། རེད། ཅི་ཅི་འགྲོ། ཨེ། ཅི་སུ་ཡིན་འགྲོ་ད་ང་ཆེལ་འགྲོ་དགོས་ཀྱི། དེ་ཚོ་སྐྱ། ཧེ་མོ་ངུ་ཙི། དུང་མ་རག་གོ་རེ། ག་པ། ཞེ་གོ་མ་རེད་ཙི། དེ་ཁྲ་ཡག་པོ་དང་། ཙི་གོ། ཧ། ཁྱི་མ་ཡི་དང་ཁྱི་ཤི་ནི་སུ་ཟ། ཨོ་གོ་རེ་ཨ། ཨོ་ཙོལ་དུ། ཨེ་རོ། ཏིས་ཏི་ལེ་རོ། ད་འབྲོག་ས་སླེབས་སོང་ད་དེ། དྲན་ཡོ། ཧུ། དེ་མཛུབ་མོ། ཁྲ་ཁ་བོ། བཀྲ་ཤིས་བདེ་ལེགས་ཨོ། བཀྲ་ཤིས་བདེ་ལེགས་རོ། ང་ཚོ་ཨོ་ཆུང་བ་དང་། འདི་ལ་ཤ། ཆ་དང་པོ། མདང་དེ་རིང་གི་མཛུབ་མོ་སྐྱེས་ད། ད་མཛུབ་མོ་ད་སི་ཛན་ན་ལེ། ན་ནིང་ཨུ་ད་ཟི་ལ་འོང་རྒྱུ་ལེ། ད་ལེ། ད་མཛུབ་མོ་སྐྱེས་པའི་སི་མེད་དེ། མང་པོ་བསྟན་མ་དགོས། ཨུ་ལ་རོ་བེ་འགྲོ་སི་ལེ་ཡམ། ཨུ་ལ་རོ་བེ་བེ་ན་དེ་དལ་བཙུགས་གི་ར་ནི། འབྲུམ་བུ་བ་ལེ། ཨུ་ལ་འབྲུམ་བུ་མང་པོ་ལོང་སི་འདུག་ཨ་ལེ་དལ་བཙུགས་དལ་ངའི་བཙུགས་གི། ཨོ་སྒང་ལ་བཞུར་ད་འོག་ལ་མ་བཞུར་ནི། ད་ནག་ཁུང་ཆ་སོ་ཨ་ཁུ་སྒང་ལ་ཡར་ཆ་གཏོང་བསྡད་ཅིག་ད་ལན་གྱི་སེམས་ཅན་ནག་གུ་སེང་ངེ་ཅི་ཡོང་། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།